བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། ཉེ་ལམ་རྒྱ་ནག་གཞུང་འབྲེལ་གསར་ལམ་ཐོག་གནས་ཚུལ་སྤེལ་བའི་ནང་། གར་ཡོད་གསལ་བོ་མེད་པར་ཟླ་བ་2་ལྷག་ཙམ་འགོར་བའི་གི་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལིང་ཧྲིན་ཧྥུ་ཡི་གོ་གནས་གནས་དབྱུང་བཏང་ཡོད་པ་མ་ཟད། དེ་དང་ཕྱོགས་མཚུངས་དེའི་སྔོན་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གོ་གནས་ནས་གནས་དབྱུང་བཏང་ཟིན་པའི་གི་ཆིང་ཀང་གི་རྒྱལ་སྲིད་ཨུ་ཡོན་གྱི་གོ་གནས་དེའང་མེད་པར་བཏང་ཡོད་པ་རེད། ཕྱི་ཚེས་24་རེས་གཟའ་མིག་དམར་ཉིན་རྒྱ་ནག་དབུས་བརྙན་འཕྲིན་ཁང་གི་གསར་འགྱུར་ནང་དུ་ད་དུང་བརྗོད་ན། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་ཐེངས་དྲུག་པའི་གི་ཐོག་ལ་གོང་བརྗོད་རྒྱ་ནག་གི་དཔོན་རིགས་དེ་གཉིས་ཀྱི་གོ་གནས་ནས་གནས་དབྱུང་གཏོང་བ་ལ་གཏན་འབེབས་པའི་གི་རྗེས་སུ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་མིང་རྟགས་བཀོད་ནས་གསལ་བསྒྲགས་བྱས་ཡོད་པ་ཡིན་ཚུལ་བཀོད་འདུག། གོང་ཞུས་ཀྱི་གནད་དོན་དེ་དང་འབྲེལ་རྒྱ་ནག་གི་ད་ལྟའི་ནང་ཁུལ་ཆབ་སྲིད་ཀྱི་རྙོག་དྲ་དེས་ག་རེ་སྟོན་གྱི་ཡོད་མེད་ཀྱི་སྐོར་ལ། རྒྱ་ནག་གི་ཉམས་ཞིབ་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་དང་གླེང་མོལ་བྱེད་ཀྱི་ཡིན། ཀུན་དགའ་བཀྲ་ཤིས་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨོ། བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས། ཀུན་དགའ་བཀྲ་ཤིས་ལགས། ད་ཁྱེད་ཀྱིས་དེའི་སྐོར་ལ་དབྱེ་ཞིབ་མང་པོ་ཞེ་པོ་ཅིག་བྱས་ཚར་སོང་། ད་ལྟ་གལ་ཆེ་ཤོས་གཅིག་དེ། ཁོ་རང་གི་ད་ལྟ་ཅིག་ད་རྒྱལ་དོན་བློན་ཆེན་གྱི་ཡིན་པའི་གི་གོ་གནས་ཡོད་པའི་གི་མི་སྣ་དེ་གཉིས་ཀྱི་ད་ཕལ་ཆེར་གོ་གནས་ཡོད་པ་གནད་འགག་ཆེ་བ་ཚང་མ་ཅིག་ནས་ཕྱིར་འབུད་གཏོང་ཚར་བ་ཅིག་མ་ཟད། ད་ད་ལྟ་དམར་ཤོག་ཚོགས་པ་ནས་ཕུད་རྒྱུ་མ་གཏོགས་གཞན་ཚང་མ་ཧ་ལམ་ནི་ད་ཁོ་རང་གཉིས་ཀྱི་གོ་གནས་ཚང་མ་མེད་པ་བཟོ་ཚར་འདུག། ད་དྲི་བ་ཆེ་ཤོས་འདྲ་བོ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ལབ་ན། ཞི་ཅིན་ཕིང་ཁོ་རང་རང་གིས་རྒྱབ་སྐྱོར་བྱས་པ་དང་ཁོ་རང་རང་གིས་རྩེ་གཏོགས་བྱས་པའི་མི་སྣ་དེ་གཉིས་ལ། ད་ཁོ་རང་རང་གི་ས་ཡིག་བརྒྱབ་ནས་ཕྱིར་འབུད་བྱས་པ་དེ་གིས་ག་རེ་འདྲ་བོ་ཅིག་སྟོན་གྱི་ཡོད་རེད། ད་ཁོ་རང་གིས་ཅིག་ཁོ་རང་གཉིས་ལ་རྒྱབ་སྐྱོར་བྱས་མ་ཐུབ་པ་དང་ཁོ་གཉིས་མུ་མཐུད་དེ་གནས་ཐབས་མེད་པ་དེ་གནད་འགག་ག་རེ་འདྲ་བོ་ཅིག་ལ་ཆགས་རེད་ཟེར་ཡ་གི་དྲི་བ་དེ་འདྲ་ཅིག་ཡོང་གི་འདུག། དེ་སྐོར་ལ་ཀུན་དགའ་བཀྲ་ཤིས་ལགས་གང་འདྲ་དགོངས་ཚུལ་ཡོད་ན། ལགས་ལགས་སོ། ད་འདི་མི་མང་པོས་ད་ག་རང་རེད། ག་རེ་ཟེར་ན། མི་གནད་འགག་ཆེན་པོ་གཉིས་འདི། ད་དཔེར་ན་རྒྱལ་སྲུང་བློན་ཆེན་དང་ཕྱི་སྲིད་བློན་ཆེན་ཚེ་ཐུང་ཤོས་རེད་ཟེར་གྱི་ཡོད་རེད། ག་རེ་ཟེར་ན་དུས་ཚོད་རིང་པོ་འགྲོ་གི་ཡོད་མ་རེད། ཨ་ནི་དེ་ཡང་གཅིག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་ཚར་བའི་རྗེས་ལ་ཞི་ཅིན་ཕིང་གིས་ད་གང་ལྟར་ལས་རྒྱུན་གསུམ་པའི་ནང་ལ་བདམས་བདམས་དཀྲུག་དཀྲུག་བྱས་རྗེས་སོ་སོས་བདམས་བཞག་པའི་མི་གཉིས་ད་སོ་སོ་རང་གིས་མར་ཕབ་དགོས་ཡག་གི་གནད་འགག་འདི་ག་རེ་རེད་ཟེར་ད་དྲི་བ་ཆེ་ཤོས་འདི་རེད། ད་ང་རས་འདུག་བྱས་རྗེས་ཕར་བལྟས་བསྡད་པ་ཡིན་ན། ད་ལྟ་གནས་ཚུལ་འདིའི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པའི་དཀྱིལ་འཁོར་ནང་ལོགས་ལ་ཡང་ཧ་ཅང་གི་རྙོག་དྲ་ཆེན་པོ་ཡོད་པའི་གཅིག་དང་། ཨ་ནི་ཞི་ཅིན་ཕིང་ཁོ་རང་འཁྲིས་ལ་ཡང་ད་བློས་འཁེལ་བའི་མི་མེད་བསྡད་པ་ཞིག་དེའི་ཐོག་ནས་གསལ་པོ་བསྟན་གྱི་ཡོད་རེད་བསམ་གྱི་འདུག། ག་རེ་རེད་ཟེར་ན། དཔེར་ན། ཁ་སང་སྤྱི་ཟླ་7་པའི་ཚེས་པ་25་ལ་ཡང་ཐོག་མར་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་དེ་ཨ་ནི་ག་རེ་ཟེར་ན། གོ་གནས་གཉིས་ཡོད། ད་ཁོ་གཉིས་གཉིས་ཆར་ལ་ཡང་མཁྱེན་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། ཕྱི་སྲིད་བློན་ཆེན་གྱི་གོ་གནས་གཅིག་དང་རྒྱལ་སྲུང་བློན་ཆེན་གྱི་གོ་གནས་སྒང་ལ་ཡང་རྒྱལ་དོན་བློན་ཆེན་ཟེར་ཡ། ཨིན་ཇིའི་ནང་ལ་ཡིན་ན་State Councillor ཟེར་བ། ད་རྒྱལ་དོན་བློན་ཆེན་འདི་ག་དུས་ཡིན་ནའི་ལས་རྒྱ་ནག་ནང་ལ་ཡང་མི་ལྔ་ཡོད་རེད། ཞི་ཅིན་ཕིང་གིས་ཡར་སླེབས་ནས་ཁ་སང་ཟླ་བ་3་པའི་ནང་ལ་རྒྱལ་དོན་བློན་ཆེན་མི་ལྔ་བསྐོ་བཞག་བྱས་རེད། ལྔ་ནང་ནས་གཅིག་ལི་ཧྲང་ཧྥུའུ་རེད། གཅིག་ཆིན་ཀང་རེད། ད་ཆིན་ཀང་གི་ཕྱི་སྲིད་བློན་ཆེན་དེ་གོ་གནས་མེད་པ་བཟོས་ནས་ཝང་དབྱི་ལ་སྤྲད་པའི་རྗེས་ལ་ཡང་ཆིན་ཀང་གི་རྒྱལ་དོན་བློན་ཆེན་དེ་མུ་མཐུད་བཞག་ཡོད་རེད། མེད་པ་བཟོས་ཡོད་མ་རེད། ད་ཉེ་ཆར་ད་ལྟ་ཁྱེད་རང་གོང་དུ་སྔོན་གླེང་ནང་ལ་གསུངས་པ་ནང་ལྟར་རེད། གཟའ་མིག་དམར་ཉིན་ཀ་དེ་ལ་ཡ་ཨ་ནི་ལི་ཧྲང་ཧྥུའུ་གི་ད་གོ་གནས་གསུམ་མེད་པ་བཟོས་འདུག། ག་རེ་རེད་ཟེར་ན། རྒྱལ་སྲུང་བློན་ཆེན་གྱི་གཅིག། རྒྱལ་དོན་བློན་ཆེན་གྱི་གཉིས། ཨ་ནི་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་ཚོགས་མི་ཟེར་དེ་ག་གསུམ་མེད་པ་བཟོས། ཨ་ནི་ཞོར་དེ་ལ་ཡ་ཨ་ནི་ཆིན་ཀང་གི་རྒྱལ་དོན་བློན་ཆེན་དེ་ཡང་མེད་པ་བཟོས་པ་ཡིན་ཟེར་འདུག་ཁྱབ་བསྒྲགས་བྱས། ད་འདི་ཁྱབ་བསྒྲགས་བྱས་ཡོང་དུས་ཞི་ཅིན་ཕིང་གིས་བཞག་ཡག་གི་འདོད་པ་ཡོད་པ་ཡིན་ནའི་ལས། ཁ་སང་ཐོག་མའི་དུས་ལ་ཡ་ཨ་ལས་ཆིན་ཀང་གི་རྒྱལ་དོན་བློན་ཆེན་དེ་མེད་པ་བཟོས་ཤག། དེ་འདྲ་ཡིན་དུས་ཕལ་ཆེར་གཅིག་བྱས་ན་མ་འོངས་པ་ལ་ཡང་ཡར་ལངས་ཡག་གི་རེ་བ་རུ་ཡོད་ཀྱི་རེད་ཟེར་དེ་འདྲའི་སྐད་ཆ་བྱུང་ཡོད་རེད། ཡོད་རེད་དེ། ད་ད་རེས་གནས་ཚུལ་འདིའི་ཐོག་ནས་གསལ་པོ་ཅིག་ག་རེ་བསྟན་པ་རེད་ཟེར་ན། ང་ཚོ་དོན་དག་གཉིས་ཅིག་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། འདིའི་ནང་ནས་དོན་དག་དང་པོ་དེ་ག་རེ་ཟེར་ན། ཁ་སང་ཁོ་གཉིས་གཉིས་གར་སོང་ཆ་མེད་གྱུར་པའི་སྐབས་ལ། རྡོ་རྗེ་དགྲ་འདུལ་ལགས་ཁྱེད་ཀྱི་ཕྱི་སྲིད་བློན་ཆེན་གྱི་དེ་ཕྱི་སྲིད་ལས་ཁུངས་ཀྱི་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་ལ་ཡང་དྲི་བ་ག་ཚད་བཀོད་མིན་ལས་ང་དེའི་སྐོར་ལ་གནས་ཚུལ་མེད་ཟེར་ལབ་ཀྱི་ཡོད་རེད་པ། རེད། བྱས་ཙང་འདི་ལབ་དུས་མི་ཚང་མ་ཡ་མཚན་པོ་ཞེ་པོ་བྱས། ཨ་ནི་ཚོད་དཔག་བྱེད་ཡ་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་རེད་པ། ད་ད་རེས་མི་ཚོས་ཁ་སང་ཚོད་དཔག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་གཉིས་ལ་ཡང་ཞིབ་འཇུག་བྱེད་ཀྱི་ཡོད་ས་རེད་ཟེར་ལབ། ད་ཞིབ་འཇུག་བྱེད་ཀྱི་ཡོད་པ་དེ་ད་རེས་འདི་ནང་ལ་ཡང་ར་སྤྲོད་བྱུང་བ་རེད། ར་སྤྲོད་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཞིབ་འཇུག་དེ་ཚར་ཡོད་མ་རེད། ད་ལྟ་ཞིབ་འཇུག་གི་དུས་རིམ་གཅིག་དེ་ད་རྫོགས་རེད། རྫོགས་ཡོང་དུས་ད་ཞི་ཅིན་ཕིང་གིས་ཉར་དགོས་བསམ་གྱི་ཡོད་པ་ཡིན་ན་ཡང་། དེ་ཀྲུང་དབྱང་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་དང་ཏང་ནང་ལོགས་ནས་དེ་ལ་ཡང་སྐྱོན་བརྗོད་ཆེན་པོ་ཡོང་གི་ཡོད་ཙང་། ཨ་ནི་དེའི་ཉིན་དེ་མེད་པ་བཟོ་དགོས་ཡ་ཆགས་རེད། བྱས་ཙང་དེ་འདྲའི་དེ་སྡོམ་བརྒྱབ་བྱས་ཞུས་པ་ཡིན་ན། དེ་འདྲའི་ཁོ་སོ་སོ་རང་གིས་བསྐོས་པའི་མི་དེ་སོ་སོས་མར་ཕབ་དགོས་ཡ་གི་གནས་སྟངས་འདི་ཞི་ཅིན་ཕིང་ལ་ཡང་ཨ་ནི་རྒྱ་ནག་དཀྱིལ་འཁོར་ནང་ལོགས་ནས་ ཨ་ནི་དབང་ཆའི་ཐོག་ལ་ཡིན་ནའི་རེད། ད་དུང་འདུག་སྟེ་དབང་ཆ་ཆ་ཚང་ཟིན་བསྡད་ཡོད་རེད། དེ་ནས་ད་ཞི་ཅིན་ཕིང་ལ་ཡ་ག་ད་ཕྱི་སྲིད། རྒྱལ་སྲུང་། ནང་སྲིད་ཚང་མའི་ཐོག་ནས་དཀའ་ངལ་ཆེན་པོ་ཡོད་པ་གཅིག་དེ་གནས་ཚུལ་དེའི་ཐོག་ནས་གསལ་པོ་ར་སྤྲོད་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་རེད། ཨ་མི་རི་ཀ་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་ཚོ་ནང་ནས་ཡ་ད་ལྟ་བདེ་སྲུང་བློན་ཆེན་ཁོ་རང་གིས་ཁྲིད་ཕྱིན་ནས་འགྲོ་རེད། ད་ལྟ་ཅིག་ཁོ་ལ་ཞིབ་འཇུག་བྱེད་ཡ་གི་ཆེད་དུ་འདི་ཁྲིད་ཕྱིན་ནས་འགྲོ་རེད་ཟེར་ཨ་མི་རི་ཀ་གི་གསར་འགྱུར་དེ་ཚོ་ནང་ལོགས་ལ་དེ་བསྟན་སྡོད་ཀྱི་འདུག་ད་ལྟ་ད་མང་པོ་ཅིག་གིས་ད་ཉེས་པ་ག་རེ་བསགས་རེད་ཟེར་ཡ་གི་དེ་ཡང་དྲི་བ་གཉིས་པ་ཅིག་ཆགས་འོང་གི་འདུག་ད་དང་པོ་བདེ་སྲུང་བློན་ཆེན་དང་འབྲེལ་བའི་ཐོག་ལ་ཞུས་པ་ཡིན་ན། ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཁྱེད་ཀྱིས་ཅིག་ད་ལྟ་ཊེ་ལི་གྷ་རམ་ཟེར་ཡ་དེའི་ཐོག་ལ་ད་ཅིག་ལམ་སང་ལམ་སང་དབྱེ་ཞིབ་བྱས་ཡོད་དེ་ངས་དེ་ཉན་རྒྱུ་བྱུང་སོང་། དེ་ནང་ལོགས་ལ་ཁྱེད་རང་གིས་ད་ལྟ་ཅིག་བདེ་སྲུང་བློན་ཆེན་ད་ལྟ་དེ་དེ་འདྲའི་ཉེས་པ་ཕོག་དགོས་ཡ་ཅིག་དེ་ཁྱེད་ཀྱི་ལྐོག་ཟ་རུལ་སུངས་གཅིག་པུ་རང་ཡིན་གྱི་མ་རེད། དེ་ཆབ་སྲིད་ཀྱི་ཡང་ཅིག་གཞན་རྐྱེན་ཆེན་པོ་ཅིག་ཡོད་ཀྱི་རེད། དེ་ཁྱེད་ཀྱིས་ད་ཚོད་དཔག་ཟིན་པ་ཡིན་ན་ད་ལྟ་ཅིག་ཁོང་གིས་ཡང་ཐའེ་ཝན་ཐོག་ལ་དམག་འཁྲུག་བྱེད་ཡ་གི་དེ་ཐོག་ལ་ད་ཅིག་ཁོ་རང་འདོད་པ་ཞེ་དྲག་མེད་ཟེར་ན་རེད། ཞི་ཅིན་ཕིང་གིས་དེ་ཡང་ཅིག་འདོད་པ་ཤུགས་ཆེན་པོ་ཡོད་པ་དེ་ནི་གཉིས་འགལ་ཟླ་གི་ཆབ་སྲིད་ཀྱི་ཅིག་ཡང་ཅིག་རྐྱེན་ཅིག་ཡོང་གི་མེད་འགྲོ་ཟེར་ཡ་གི་ཁྱེད་ཀྱིས་དེ་འདྲ་ཅིག་གསུང་གི་འདུག་དེ་ཅིག་ཞི་ཅིན་ཕིང་གིས་ཡིན་གཅིག་མིན་གཅིག་རྒྱག་དགོས་ཡ་ཅིག་དང་ཡང་དམག་དཔོན་དེ་ཚོ་གི་ནང་ཁུལ་ལ་ཁོང་གཅིག་པུ་མ་རེད། དམག་དཔོན་གཞན་པ་འགའ་ཤས་ཅིག་ཡང་བུད་སོང་བ་ལ་དེ་འདྲ་བྱས་ཡོང་དུས་དམག་དཔོན་དེ་ཚོ་གི་དེ་ལ་ཡང་ཅིག་100%་མོས་མཐུན་མེད་བསྡད་པའི་གི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན། ལགས་རེད། ད་འདི་ང་རའི་ལྟ་སྟངས་འདི་ག་ཚོད་ད་ལྟ་ཁྱེད་རང་གསུངས་ད་ག་རང་རེད། དེ་རེད། ད་འདིའི་ཐོག་ལ་ཡ་ག་རེ་ཟེར་ན་ཕྱི་ལོགས་ནས་གནས་ཚུལ་མང་པོ་ཐོན་ཡོང་བ་འདི་གཞི་ལ་བཞག་ནས་ད་ང་ཚོས་ཚོད་དཔག་བྱེད་ཡ་རེད་པ་གཅིག་གཉིས་ནས་རྒྱ་ནག་ཁོ་རང་ཚོའི་ཉིན་རེ་ཉིན་རེའི་གསར་འགྱུར་ནང་བལྟས་ཡོང་པའི་སྐབས་ལ་དེ་འདྲ་ཞིག་མེད་འགྲོ་བསམ་ང་ཚོས་ཚོད་དཔག་བྱེད་ཡ་མ་གཏོགས་ནང་མ་ནང་མའི་གནས་ཚུལ་འདི་ང་ཚོས་ཤེས་ཐུབ་ཡ་གང་ཡང་ཡོད་མ་རེད་པ། དེ་ལྟར་འདུག་ཞེས་བལྟས་པའི་སྐབས་ལ་ཡ་ཨ་ནི། ད་རེས་ཁོ་གཉིས་གཉིས་ཀྱིས་ད་ཨ་ལས་སྔོན་ལ་རྒྱལ་སྲུང་བློན་ཆེན་ཞུས་ཡིན་ཐག་གཅོད་བྱེད་དུས་ཐག་གཅོད་འདུག་ཞེས་བྱས་པ་ཡིན་ཟེར་མ་གཏོགས་རྒྱུ་མཚན་ཁྱོན་ནས་བཤད་ཡོད་ག་རེ་བྱས་པ་རེད། རྒྱུ་མཚན་མ་ཤོད་ཁུ་དུས་ད་མི་ཚོ་ལ་ཚོད་དཔག་གནང་དགོས། དེའི་ནང་ལ་ལྐོག་ཟ་རུལ་སུངས་རེད་ཟེར་ལབ་ཡོད་མ་རེད། ཆབ་སྲིད་ཀྱི་རྙོག་དྲ་རེད་ཟེར་བས་ལབ་ཡོད་མ་རེད། ག་ག་གས་བཤད་ཡོད་མ་རེད། དེ་མ་བཤད་ཁུ་དུས་རྒྱ་ནག་གཞུང་རང་གི་བསམ་བློ་ག་རེ་ཡིན་མིན་ང་ཚོ་ཧ་གོ་གི་ཡོད་མ་རེད། དེ་ཧ་མ་གོ་ད་དེ་འདྲའི་གི་གནད་ཡོད་ཀྱི་མི་གཅིག་སོ་སོ་རང་གིས་བསྐོ་བཞག་བྱས་གཅིག་ཟླ་བ་6་ལས་མ་འགྲོ་གི་འདུག་དེ་ཡ་ག་རེ་རེད་ཟེར་དུས་རིགས་ཁ་ཤས་ཅིག་ཡོད་རེད། ཁག་གཅིག་ག་རེ་རེད་ཟེར་ན་ད་ལྟ་ཧོ་ཅན་ཅུན་ཟེར་དུས་མེ་ཤུགས་འཕུར་མདེལ་གྱི་དམག་དཔུང་ཅིག་ཡོད་རེད་པ། མེ་ཤུགས་འཕུར་མདེལ་གྱི་དམག་དཔུང་འདི་ད་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད། སྔོན་མ་ཡིན་པ་ཡིན་ན་འདི་མེ་སྒྱོགས་དམག་ཁང་ཟེར་གི་རེད། ཞི་ཅིན་ཕིང་ཡར་སླེབས་ནས་མེ་ཤུགས་འཕུར་མདེལ་དེ་བཟོས་རྗེས་ད་རྒྱ་ནག་གི་དམག་དཔུང་ནང་ནས་ས་དམག་ཡོད་རེད། སྐམ་དམག་ཡོད་རེད། གནམ་དམག་ཡོད་རེད། མཚོ་དམག་ཡོད་རེད། དེ་གའི་ནང་ནས་མེ་ཤུགས་འཕུར་མདེལ་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། མེ་ཤུགས་འཕུར་མདེལ་དེ། འདིའི་ནང་ནས་ལི་ཧྲང་ཧྥུ་ཁོ་རང་ཆ་བཞག་པ་ཡིན་ན་ལོ་20་30་ཅིག་ལས་ཀ་བྱེད་ས་དེ་ད་ལྟ་དེ་ཤི་ཧྲང་ཐའེ་ཁུང་ཀྲུང་ཤིང་ཟེར་དུས་ད་བར་སྣང་ལ་ཡང་མེ་ཤུགས་འཕུར་མདེལ་བཏང་ཡག་དང་བར་སྣང་གི་ཚན་རིག་ལག་རྩལ་དང་དེ་འདྲས་ད་རྐྱང་རྐྱང་ལ་ཡང་འབྲེལ་བ་ཡོད་པའི་ནང་ལ་ཡང་རྒྱུས་མངའ་ཆེན་པོ་ཡིན་པའི་མི་ཅིག་བརྩི་གི་ཡོད་རེད། དེ་དང་དེ་འདྲས་ཡིན་དུས་ད་ལི་ཧྲང་ཧྥུ་དེ་ཧོ་ཅན་ཅུན་ཟེར་གྱི་ད་ལྟ་དེ་མེ་ཤུགས་འཕུར་མདེལ་གྱི་དམག་སྡེའི་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་སྣ་ཚོགས་འཕྲད་རྗེས་ལྐོག་ཟ་རུལ་སུངས་ཀྱི་རྐྱེན་པས་རེད་ཅེས་ལབ་ཀྱི་ཡོད་རེད་གཅིག་དེའི་རྒྱུ་མཚན་དེ་ག་རེ་ཆ་བཞག་དགོས་རེད་ཟེར་ན་ད་ལོ་སྤྱི་ཟླ་7་པའི་ནང་ལོགས་ལ་ཡ་རྒྱ་ནག་གཞུང་འབྲེལ་གྱི་ཁྱབ་བསྒྲགས་བྱེད་ཡ་ལ་ཡ་ད་ད་ལྟ་དེ་མེ་ཤུགས་འཕུར་མདེལ་ནང་ལོགས་ཀྱི་གནས་ཚུལ་དེ་རྙོག་དྲ་ཚ་པོ་འདུག་དེ་འདྲ་ཡིན་དུས་ལོ་7་སྔོན་ལ་ལྟག་ལོག་བརྒྱབ་རྗེས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ལབ་པ་རེད་པ། ལོ་7་སྔོན་ལ་ལྟག་ལོག་བརྒྱབ་རྗེས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དུས་མེ་ཤུགས་འཕུར་མདེལ་དང་འབྲེལ་བའི་ཐོག་ལོ་7་སྔོན་གྱི་འགན་འཁྱེར་མཁན་མང་པོ་ཅིག་སུ་ཆགས་ཡོད་རེད་ཟེར་ན་ལི་ཧྲང་ཧྥུ་ཆགས་ཡོད་རེད། གཅིག་བྱས་ཙང་དེའི་ནང་ནས་ཨ་ནི་གོ་མཚོན་ཕར་ཚུར་ཉོ་ཚོང་བྱས་པའི་སྐབས་ལ་ལྐོག་ཟ་བྱས་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་ང་རས་འདུག་བལྟས་པ་ཡིན་ན་དེ་གཉིས་གཉིས་ཀྱི་ནང་ནས་ཐག་ཉེ་རེ་ག་གི་རེད་ཟེར་ན་ད་ཁག་གཅིག་བྱས་ཙང་ད་ལྟ་ཞུ་ཡ་འདི་རེད། ག་རེ་ཟེར་ན་ཞི་ཅིན་ཕིང་གིས་ཐའེ་ཝན་གྱི་གནད་དོན་ཐག་གཅོད་བྱེད་ཡ་འདི་ད་ཁོ་རང་གི་མི་ཚེའི་ནང་ཡ་ལོ་རྒྱུས་ཀྱི་ཐོག་ལ་ཡ་བཞག་ཐུབ་ཡ་ལས་འགན་གལ་ཆེ་ཤོས་བརྩི་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཐའེ་ཝན་གྱི་གནད་དོན་འདི་ལ་ཡ་ཨ་ནི་ཞི་ཅིན་ཕིང་གིས་མ་འོངས་པ་ལ་ཡ་ཨ་ནི་ད་དྲག་པོའི་ལམ་ནས་ཐག་གཅོད་བྱེད། ད་ང་ཚོ་སྐད་ཆ་ཕལ་པ་བཤད་པ་ཡིན་ན་དམག་རྒྱག་གི་རེད་ཟེར་ལབ་དགོས། དེ་འདྲའི་གི་གནས་ཚུལ་འཆར་གཞི་དེ་ཡོད་པ་འདི་ལ་ཨ་ནི་རྒྱ་ནག་གི་ནང་ལོགས་དང་ལྷག་པར་དུ་ཨ་ནི་འདིའི་ནང་ལ་ཡ་ལི་ཧྲང་ཧྥུ་དེ་རྒྱལ་སྲུང་བློན་ཆེན་ཡིན་པའི་ཆ་ནས་འདི་ལ་ཡ་ཨ་ནི་སེམས་ནང་ལོགས་ནས་འདོད་པ་མེད་པ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཞི་ཅིན་ཕིང་གི་གནད་དོན་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ཙང་ད་འགག་རྩའི་དུས་ཚོད་ལ་ཐུག་པའི་སྐབས་ལ་ཨ་ནི་ངའི་ཐོག་ལ་ཡང་རྒྱག་གཅིག་མཆོང་གཅིག་བྱེད་མཁན་ཅིག་རེད་མི་འདུག་ཟེར་བྱས་འདི་གཅིག་རེད་ཟེར་ལབ་ཡོད་གཅིག་ད་གཅིག་འདི་ཆབ་སྲིད་ཀྱི་གནས་ཚུལ་རེད་ཟེར་དེ་ག་རེ་རེད་ཟེར་ན། བར་ལམ་ད་ལྟ་ཨ་རིའི་དེ་བ་གི་ལས་ཁུངས་གཅིག་ནས་ཨ་ནི་རྒྱ་ནག་གི་མེ་ཤུགས་འཕུར་མདེལ་གྱི་སྐོར་ལ་ཡ་སྙན་ཐོ་ཤོག་གུ་250་བྱས་པ་ཞིག་བཏོན་ཡོད། འོ་ད་དེའི་ནང་ལོགས་ལ་ཡ་རྒྱ་ནག་གི་མེ་ཤུགས་འཕུར་མདེལ་གྲངས་ཀ་ག་ཚད་ཡོད་རེད། ག་འདྲས་སྒྲིག་ཡོད་རེད། ཁ་དེ་གི་ག་པར་ལོག་ཡོད་རེད། དེའི་ནང་གི་དམག་སྒར་རེ་རེ་ལ་ཨང་རྟགས་ཡོང་གི་རེད། ཨང་རྟགས་དེ་ཚོ་ག་འདྲས་རེད། ཐ་ན་དམག་སྒར་ནང་ལ་ཁྱི་དེ་ཚོ་ག་ཚད་ཡོད་རེད། གནས་ཚུལ་ཞིབ་ཕྲ་ཞེ་པོ་བཏོན་ཡོད། བྱས་ཙང་འདིའི་གནས་ཚུལ་ཞིབ་ཕྲ་བཏོན་ཡག་འདི་མེ་ཤུགས་འཕུར་མདེལ་གྱི་ནང་ནས་ད་ལྟ་གོང་དུ་གསུངས་ཡག་གི་དམག་དཔོན་གཉིས་ཅིག་བརྗེ་པོ་བརྒྱབ་ཚར། གཅིག་འདི་ག་རེ་ཟེར་ན་སི་ལིང་ཡོད་རེད། དམག་སྤྱི་རེད། གཅིག་འདི་ཆབ་སྲིད་ཨུ་ཡོན་རེད། དེ་གཉིས་གཉིས་གཅིག་གི་སྤོ་བོ་གཅིག་ཨ་མི་རི་ཀ་ལ་ཡོད་རེད་ཟེར་བ་རེད། དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་མེ་ཤུགས་འཕུར་མདེལ་གྱི་གནས་ཚུལ་འདི་ད་ནང་ལོགས་ནས་ཕྱི་ལོགས་མ་གྱར་བ་ཡིན་ན་འགྲོ་ཐུབ་ཡག་ཁྱོན་ནས་ཡོད་མ་རེད། དེ་འདྲས་ཡིན་དུས་ད་འདི་ད་ལི་ཧྲང་ཧྥུ་དང་དེ་ཚོ་ཚང་མ་དང་འབྲེལ་བ་ཡོད་པའི་རྐྱེན་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་དེ་རེད་ཅེས་ལབ་ཀྱི་ཡོད་རེད། བྱས་ཙང་ག་རེ་འདུག་ཅེས་ཕར་དཔྱད་པ་བྱས་བསམ་བཏང་བ་ཡིན་ན་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་འདི་རྒྱ་ནག་གི་ད་མཐོ་རིམ་འགོ་ཁྲིད་ནས་བྱས་དམའ་རིམ་བར་དུ་ཚང་མ་ལ་ཡང་ཚད་གཞི་ཆེ་ཆུང་ཞིག་མ་གཏོགས་ལྐོག་ཟ་དེ་ཡོད་ཡོད་རེད། དེ་འདྲ་ཡིན་དུས་ལི་ཧྲང་ཧྥུ་ད་རེས་ང་རས་འདུག་བལྟས་པ་ཡིན་ན་བརྗེ་པོ་རྒྱག་ཡག་འདི་གཙོ་བོ་དེ་ཨ་ནི་ཐའེ་ཝན་ལ་ཡང་དམག་རྒྱག་ཡག་གི་ཞི་ཅིན་ཕིང་གི་མ་འོངས་པའི་བསམ་བློ་དང་འཆར་གཞི་དེའི་ཐོག་ལ་ཨ་ནི་ལི་ཧྲང་ཧྥུ་གི་འདོད་པ་མེད་ཙང་རེད་ཟེར་ཡག་འདི་ང་རས་འདི་ཏོག་ཙམ་མེད་འགྲོ་བསམ་ཐག་ཉེ་རེད་ཟེར་དེ་འདྲ་ཡོང་གི་འདུག་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟ་ལི་ཧྲང་ཧྥུ་རྒྱལ་སྲུང་བློན་ཆེན་ཁོ་རང་ཕྱིར་འབུད་བྱས་པ་དེ་ཡང་ཨ་རི་ལ་ཆ་བཞག་པ་ཡིན་ན་ཁོ་ཡག་པ་འདྲ་པོ་ཅིག་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་འདུག་གང་ཡིན་ཟེར་ན་ཨ་མི་རི་ཀ་གིས་ལི་ཧྲང་ཧྥུ་ལ་ཆེད་དུ་ཁོ་རང་ལ་དཔལ་འབྱོར་གྱི་ཉེས་ཆད་འདྲ་པོ་ཅིག་བཀག་སྡོམ་བྱས་འདུག་ཁོང་གིས་གང་ཡིན་ཟེར་ན་ཅིག་ར་ཤི་ཡ་རྩ་ནས་ད་ལྟ་ཅིག་གོ་མཚོན་གྱི་དེ་རིང་ཉོ་ཚོང་དང་འབྲེལ་བའི་ཐོག་ལ་དེ་ལ་བརྟེན་བྱས་ནས་ཨ་རི་ལ་ཆ་བཞག་པ་ཡིན་ན་ད་ད་ལྟ་བར་དུ་ཨ་རི་དང་རྒྱ་ནག་གཉིས་ཀྱི་དམག་དཔུང་དང་དམག་དོན་དང་ཐོག་ནས་ཅིག་འབྲེལ་ལམ་བྱེད་མ་ཐུབ་ཡ་ཅིག་འགོག་རྩ་ཅིག་ཁོ་རང་ལ་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ད་ཁོང་ཡ་ཅིག་འགག་རྩ་ཅིག་མར་མེད་པ་བཟོས་པ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་ལྟ་གཞན་གཅིག་དེ་ད་ལྟ་དེ་ཁྱེད་ཀྱིས་གསུངས་ནང་བཞིན་ཅིག་རེད། ཨ་མི་རི་ཀ་གིས་ཡང་རྒྱ་ནག་གི་མེ་ཤུགས་འཕུར་མདེལ་ཟེར་ན་རེད། ཨ་ནི་ད་ལྟ་རྡུལ་ཕྲན་མཚོན་ཆ་གི་གོ་མཚོན་དེ་འདྲའི་འོག་མང་རུ་བཏང་འདུག་ཟེར་དེ་ཉེ་ཆར་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་ད་ལྟ་དེ་ཆིན་ཀང་གཞན་ད་ཅིག་རྒྱལ་དོན་བློན་ཆེན་གནད་འགག་ཆེ་བ་དེ་ཆིན་ཀང་ཆགས་ཀྱི་ཡོད་རེད། ཆིན་ཀང་འདི་ད་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གི་ཡང་ཅིག་བུད་མེད་ཅིག་གི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་གསུང་གི་འདུག་ད་ཁོང་ལ་དེ་བུད་མེད་དེ་གི་རྙོག་དྲ་དེ་ཕུད་པའི་གི་གཞན་ཡང་ཅིག་གནས་ཚུལ་ག་རེ་འདྲ་པོ་ཅིག་བཤད་ཡ་ཡོད་རེད། ད་ཆབ་སྲིད་ཀྱི་ཚབས་ཆེན་པོ་ཅིག་མ་གཏོགས་གཞན་པ་ད་ལྐོག་ཟ་རུལ་སུངས་དང་དེ་འདྲའི་རྒྱ་ནག་གི་ནང་ཁུལ་ལ་མ་ཤེས་མཁན་དེ་ཚོ་ཧ་ལམ་ཡོད་མ་རེད་ཟེར་གནད་དོན་ཡོད་ཤེས་པ་དེ་ཚོ་མང་པོ་བཤད་ཀྱི་འདུག་ད་ཡིན་ནའི་འདེམས་སྒྲུག་གི་ཐོག་ནས་ད་འདི་ཅིག་བཙབ་ཡོང་དུས་ཡང་ཁོ་འདེམས་སྒྲུག་བྱེད་ཀྱི་ཡོད་རེད་བ། འདི་མ་གཏོགས་ཚང་མ་ལ་ཡོང་གི་ཡོད་མ་རེད། དེ་ཐོག་ལ་ཆིན་ཀང་གི་གནས་ཚུལ་འདི་ཐོག་ལ་ཅིག་གསལ་བཤད་གནང་རོགས། ཆིན་ཀང་གི་གནས་ཚུལ་འདི་ད་རེས་ཐག་གཅོད་བྱེད་དུས་ད་ལྟ་གཅིག་པུ་རེད། རྒྱུ་མཚན་འདི་རེད་ཟེར་འགྲེལ་བཤད་བརྒྱབ་ཡོད་མ་རེད། ཡིན་ནའི་ལས་དེའི་སྔོན་ལ་ཡ་རྒྱ་ནག་གཞུང་འབྲེལ་ག་རེ་ལབ་ཡོད་རེད་ཟེར་ན། ཞིབ་འཇུག་བྱས་པའི་སྐབས་ལ་ཡ་ཨ་ནི་ཆིན་ཀང་ལ་ཡ་ཕྱི་ལོགས་ཀྱི་སོ་སོའི་ཟུར་བསྟེན་གྱི་ཆུང་མ་གཅིག་ལ་སོ་སོའི་ཆུང་མ་མ་ཡིན་པའི་བུད་མེད་གཅིག་ལ་སྤུ་གུ་སྐྱེས་པའི་གནས་ཚུལ་རེད་ཟེར་འདི་འདྲས་གཅིག་ལབ་ཡོད་རེད། ད་དེ་ཡིན་དུས་དེའི་ངས་བལྟས་པ་ཡིན་ན་སྤུ་གུ་སྐྱེས་པའི་གནས་ཚུལ་གཅིག་པོ་རེད་བསམ་གྱི་མི་འདུག་ག་རེ་ཟེར་ན་འདི་འདྲའི་གནས་ཚུལ་རྒྱ་ནག་ནང་ལ་ཡང་མང་པོ་ཡོད་རེད། ད་ག་རེ་ཟེར་ན་གནས་རིམ་མཐོ་ལོས་གཅིག་རེད་མ་གཏོགས་གནས་ཚུལ་དེའི་རིགས་དེ་མང་པོ་ཡོད་རེད། ད་ཆིན་ཀང་གི་གནས་ཚུལ་འདི་ཉམས་ཞིབ་བྱེད་མཁན་ཁག་ཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཀང་འདི་ཨ་ནི་ཆིན་ཀང་འདི་ད་ལྟ་ཨ་རིའི་གཞུང་ཚབ་ལ་ཡང་བསྐོ་བཞག་བྱས་ཡོད་རེད་བ། ཨ་རིའི་གཞུང་ཚབ་ལ་བསྐོ་བཞག་བྱེད་ཡ་དེ་ཡང་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་སྡུག་པའི་སྐབས་འདི་ལ་ཡང་ཨ་རི་ལ་ཡང་དྲག་པོ་བྱེད་ཐུབ་མཁན་ཡིན་པ་གཅིག་ཡང་ཨ་རི་ལ་ཡང་བསྟུན་མཁས་བྱས་ལས་ཀ་བྱེད་ཐུབ་མཁན་ཡིན་པ་གཅིག་མི་འཚོལ་བའི་སྐབས་ལ་ཆིན་ཀང་དེ་བསྐོ་བཞག་བྱས་ཡོད་རེད། འོ་ད་དེའི་ལས་ཡུན་ནང་ལོགས་ལ་ཡང་ད་ལྟ་ཧོང་ཀོང་ལ་ཡང་ཕི་ནིག་སི་ཊི་ཝི་ཟེར་བྱས་བྱས་བརྙན་འཕྲིན་ཁང་གི་བུ་མོ་གཅིག་ད་ལྟ་ཧྥུ་ཞའོ་ཐེན་ཟེར་ཡ་འདི་དང་ཆིན་ཀང་གཉིས་འདི་ད་ཉེ་ཆར་ངས་དེ་རྒྱ་ནག་ནས་ཡོང་མཁན་མི་གཅིག་ཐུག་གི་ཁོ་རང་གིས་ཟེར་དུས་ཨ་ནི་ཧྥུ་ཞའོ་ཐེན་དང་འབྲེལ་བ་ཡོད་དུས་རྒྱ་ནག་གཞུང་སང་སྔས་མ་ནས་ཤེས་ཀྱི་ཡོད་རེད། ལྷག་པར་དུ་ཝང་དབྱི་གིས་འདི་གསལ་པོ་ཤེས་ཀྱི་ཡོད་རེད། ཨ་ནི་འདི་ཤེས་ཀྱི་ཡོད་ན་ཨ་ག་རེ་བྱས་ནས་རེད་ཟེར་ལབ་དུས་ཙམ་པ་ལ་ཡ་ད་ཧྥུ་ཞའོ་ཐེན་གྱིས་ཁོ་རང་གི་ཊུའི་ཊར་ནང་ལོགས་ལ་ཡ་ད་ང་ལ་ཡ་སྤུ་གུ་ཅིག་སྐྱེས་སོང་། སྤུ་གུ་འདི་ད་ལོ་ལོ་གཅིག་འཁོར་སོང་། ཨ་ནི་སྐྱེས་སྐར་བཏང་གི་ཡོད་རེད། དེ་ལས་ཨ་ནི་པ་ཕ་འདི་གཞུང་འདི་པ་ཕ་འདི་ཨ་ནི་གནད་དོན་གལ་ཆེན་པོ་ཐོག་ལ་ཡ་ཕྱོགས་བསྐྱོད་བྱེད་བཞིན་པ་རེད་ཟེར་ཡ་འདི་འདྲ་མང་པོ་བྲིས་ཡོད་རེད། ད་འདི་འདྲས་བྲིས་ཡོང་དུས་གནས་ཚུལ་འདིའི་རྐྱེན་བྱས་ནས་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་དཀྱིལ་འཁོར་ནང་ལོགས་ནས་ད་ཕར་བལྟས་བསྡད་པ་ཡིན་ན་ཆིན་ཀང་ལས་འོས་པ་བསམ་བསམ་གྱི་མི་དེ་འདྲའི་མང་པོ་ཡོད་རེད། འཇོན་ཐང་གི་ཆ་ནས་རེད། གནས་བབ་ཀྱི་ཆ་ནས་རེད། དེ་འདི་མེད་པ་བྱས་ཆིན་ཀང་འདི་གོ་གནས་མགྱོགས་ཞེ་པོ་ཅིག་འཕར་བ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཕྱི་སྲིད་ལས་ཁུངས་ནང་ལོགས་ནས་ཆིན་ཀང་ལ་ཡང་སྐྱོན་བརྗོད་མང་པོ་ཡོད་རེད་ཟེར་གཅིག་བྱས། ད་གལ་ཆེ་ཤོས་འདི་ཆིན་ཀང་གི་ཆབ་སྲིད་ཀྱི་གནད་དོན་རེད་ཟེར་དགོས། ཁ་སང་ཕྱི་སྲིད་བློན་ཆེན་མེད་པ་བཟོས། ཉེ་ཆར་རྒྱལ་དོན་བློན་ཆེན་མེད་པ་བཟོས་ཡོང་དུས་ད་གིན་ཁྱེད་རང་གིས་གོང་དུ་གསུངས་པ་ནང་ལྟར་རེད། ད་གུང་ཁྲན་ཏང་ནས་ཕྱིར་འབུད་བྱས་ཡག་དེ་མི་ཤེས་ཧ་ལམ་ལྷག་མེད་པ་བཟོས་ཟེར་བ། བྱས་ཙང་འདི་འདྲ་ཡིན་དུས་ད་གནད་དོན་འདིའི་ཐོག་ནས་ད་ལྟ་འདུག་བལྟས་བསྡད་དུས་ང་རའི་དཔྱད་པ་བྱས་པ་ཡིན་ན་ད་ལྟ་ཧྥུ་ཞའོ་ཐེན་ཟེར་ཡ་ཨ་ཅག་སྐྱེ་དམན་འདི་ཞེ་པོ་ཅིག་གི་རྙོག་དྲ་ཆེན་པོ་རེད་ཤག་ སྔོན་མ་ཨིང་ལན་ལ་སློབ་སྦྱོང་བྱེད་དུས་ཡིན་ནའི་རེད། ཨ་ནི་ཁོ་རང་ཧོང་ཀོང་གི་ཕ་གིར་ཡང་ག་རེ་ཟེར་ན་ཕི་ནིག་སི་ཊི་ཝི་ནང་ལོགས་ཀྱི་ཨ་ནི་འཛམ་གླིང་གི་གལ་ཆེའི་མི་སྣ་ལ་ཡང་བཅར་འདྲི་བྱེད་མཁན་གྱི་ལེ་ཚན་ཅིག་ཡོད་རེད། དེའི་གཙོ་སྐྱོང་བྱེད་མཁན་ལ་བཞག་རེད། དེའི་སྐབས་ལ་ཡང་གཙོ་སྐྱོང་བྱེད་མཁན་ལ་བཞག་པའི་སྐབས་དེ་ཨ་ནི་བཞག་མཁན་གྱི་ཕི་ནིག་སི་ཊི་ཝི་ཁྱོན་ཡོངས་ཀྱི་འགན་འཛིན་དེ་ཨ་ནི་ཅང་ཙེ་མིན་གྱི་མི་ཆགས་བསྡད་ཡོད་རེད། དེ་ཡིས་བཞག་ཡོད། དེ་བཞག་པའི་རྗེས་ལ་ཡང་མ་རང་ལམ་འགྲོ་རྒྱོབ་ཟེར་ནས་མི་འདུག་ལམ་སང་ད་ག་དེ་གའི་ཨ་ནི་ལོན་ཌོན་གྱི་ཨིང་ལན་ལ་ཡོད་པའི་དེའི་ཕི་ནིག་སི་ཊི་ཝི་ཁང་གི་ཡན་ལག་འགན་འཛིན་ལ་བསྐོ་བཞག་བྱས་པ་རེད། འོ་ད་ཕྱི་ལོགས་ལ་ཡང་ད་ལྟ་དངོས་ར་མ་འཕྲོད་པའི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཧྥུ་ཞའོ་ཐེན་འདི་ཐོག་མར་རྒྱ་ནག་ནང་ལ་ཡང་ཕྱི་རྒྱལ་སྐད་ཡིག་སློབ་སྦྱོང་བྱེད་ས་ནས་ཡང་བྱེད་དུས་འདི་ཨ་ནི་སོ་པའི་བཟོ་འདྲ་ཅིག་ལ་ཡང་ཆུང་དུས་ནས་བྱས་བྱས་གསོ་སྐྱོང་བྱས་བཞག་པ་ཞིག་ཡིན་ས་རེད། དེ་འདྲ་ཡིན་དུས་མི་རང་གི་སྐད་ཡིག་རེད། མི་རང་གི་ད་ཅིག་གཟུགས་པོའི་ག་སོགས་རེད། ཅིག་ཕྱིའི་རྣམ་པ་རེད། དེ་འདྲ་ཡིན་དུས་རྒྱ་ནག་གི་ཨ་ནི་ཕྱི་ལོགས་ལ་ཡང་ད་གང་ལྟར་དབྱིན་ཇི་གཞུང་གི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་པ། ཡང་མིན་ན་ཨ་རི་གཞུང་གི་འབྲེལ་ཡོད་ཚན་པ་དང་འབྲེལ་བ་ཡོད་པ། ཨ་ནི་འདི་ག་རེ་ཟེར། ད་འདི་ཟེར་བ་རེད་པ། འདི་གནས་ཚུལ་གྱི་ཚོང་པ་ཟེར་ཡ་བརྗོད་པའི་ཚིག་ཅིག་འདི་ག་རེ་ཟེར་བ་རེད་ཟེར་ན། ཨ་ནི་དེ་ནས་ཕར་ལས་གནས་ཚུལ་དེ་སྐྱེལ། ཕ་གིའི་གནས་ཚུལ་ཚུར་སྐྱེལ་བྱས་ད་གང་ལྟར་ཕྱོགས་གཉིས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཡོད། ལགས་སོ། ད་ད་ལྟ་གནས་ཚུལ་དེ་ཚོ་ཕྱི་གསལ་ནང་གསལ་མེད་པ་ཅིག་རེད་འདུག་ཁྱེད་གོང་ལ་གསུངས་པ་ནང་བཞིན་ཅིག་རེད། རྒྱུན་ལྡན་ཡང་ལྐོག་ཟ་རུལ་སུངས་དང་དེ་འདྲའི་དང་འབྲེལ་བའི་ཐོག་ལ་དཔོན་རིགས་ཚོ་ཡང་ཁོང་ཚོ་གི་མ་ཅིག་རྩ་མེད་བཟོ་ཟེར་ན་རེད། ཨ་ནི་ཉེས་པ་བཏང་ཡོང་དུས་སྐབས་སུ་གུང་ཁྲན་ཏང་གི་སྒྲིག་ཁྲིམས་དང་འགལ་བའི་ཟེར་ཡ་གི་ད་ཉུང་མཐའ་ཡང་ཅིག་གཞུང་འབྲེལ་གྱི་གསལ་བཤད་འདྲ་པོ་ཅིག་ཉུང་ཉུང་ཅིག་ཡོད་རེད་བ། ཡོང་གི་འདུག་བ་ལ། རེད། ད་ད་ལི་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་གཞུང་འབྲེལ་གྱི་ཐོག་ནས་འགྲེལ་བཤད་རྩ་བ་ནས་ནི་མེད་བསྡད་པའི་གི་ད་འདི་ལ་ཕྱི་རྒྱལ་གྱི་གནས་བཤད་པ་རེད་མང་པོ་ཅིག་གིས་དཔེ་ཡ་མཚན་པོ་འདྲ་པོ་ཅིག་དང་དེ་འདྲའི་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་ད་ད་འདིའི་གནས་ཚུལ། སྒྲིག་ཁྲིམས་དང་འགལ་བ་དང་ལྐོག་ཟ་རུལ་སུངས་ཡིན་ན་ནམ་རྒྱུན་རེད་ལབ་དགོས་ལབ་ན་འགྲིག་གི་རེད་བ། འདི་ལབ་ཐུབ་ཀྱི་ཡོད་མ་རེད། འདི་ལབ་མ་ཐུབ་ཀྱི་དུས་ག་གེ་མེད་བཤད་དུས་ཨ་ནི་ད་ལྟ་གོང་དུ་ཞུས་པའི་བཀའ་མོལ་དེ་ཡོང་གི་ཡོད་རེད་བ། ལགས་སོ། ད་ད་ལྟ་ཅིག་རྒྱ་ནག་ནང་གི་དཔོན་རིགས་ཀྱི་ཉེ་བའི་ཆར་གྱི་ཡར་མར་ཅིག་འགྱུར་བ་མང་པོ་ཅིག་བཏང་བསྡད་པ་འདི་ཐོག་ལ་ད་མང་པོ་ཅིག་དོ་སྣང་བྱེད་ཀྱི་ཡོད་རེད། ད་འདིའི་གནས་ཚུལ་ཡག་པ་ཅིག་ད་ངོས་འཛིན་བྱེད་ཀྱི་མི་འདུག་རྒྱ་ནག་ནང་གི་གནས་ཚུལ་ཅིག་ཟིང་འདྲ་པོ་ཆེན་པོ་ཅིག་ཡོད་པ། ད་འདིའི་སྒང་ལ་ང་ཚོས་ཀྱི་མཉམ་དུ་འདི་མ་གླེང་རང་གླེང་འདྲ་པོ་ཅིག་ཆགས་ཀྱི་འདུག་ཉིན་ཤས་སྔོན་ལ་རྒྱ་ནག་གི་ད་ད་ལྟ་ཅིག་སྲིད་བློན་ཟུར་པ་ལི་ཁེ་ཆི་ཐོལ་རྒྱག་སྒོ་རྒྱག་གློ་བུར་དུ་ད་ད་ལྟ་ཅིག་སྙིང་རྩ་འགག་ནས་གྲོངས་པ་རེད་ཟེར་ནས་དགུང་ལོ་68ཀྱི་ཐོག་ལ་ད་དེ་འདྲའི་གཞུང་འབྲེལ་གྱི་འགྲེལ་བཤད་ཅིག་བྱས་ནས་ཅིག་བྱུང་བསྡད་ཡོད་རེད། ད་དེ་ཡིན་དུས་ཡང་ཅིག་རྒྱལ་སྤྱི་གི་བརྒྱུད་ལམ་འགའ་ཤས་ཀྱི་ནང་ལོགས་ནས་BBCལ་སོགས་པ་གིས་ད་ཁོ་རང་འདས་གྲོངས་ཕྱིན་པ་དེ་གིས་ཅིག་ཡང་ཞི་ཅིན་ཕིང་གི་དབང་ཆ་དང་དེ་ཚོ་ལ་ཡང་ཅིག་ཉེན་ཁ་ཅིག་ཡོད་རེད་ཟེར་ཡ་གི་དེ་འདྲའི་སྐོར་དཔྱད་བརྗོད་བྱེད་མཁན་འགའ་ཤས་ཅིག་ཡོང་གི་འདུག་ད་དེ་དང་མཉམ་དུ་ལ་ང་ཚོས་འདི་འདྲ་ལྟ་ཡོང་དུས་ཁོང་རང་ལ་ཡང་ཅིག་རྒྱ་ནག་ནང་ལོགས་ལ་མྱ་ངན་བྱེད་མཁན་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡང་ཅིག་དྲ་རྒྱ་གི་ཐོག་ལ་དཔེ་སྟངས་འཛིན་བྱས་བྱས་དེ་ཚོ་རིགས་དེ་ཞིབ་བཤེར་བྱས་བཀག་སྡོམ་བྱས་དེ་འདྲའི་ལ་སོགས་པ་ཅིག་ཡོང་གི་འདུག་ད་ལྟ་འདི་སྐོར་ལ་ཡང་ཅིག་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་རེད་འདུག་མི་མང་ཚོ་གི་ཚོར་བ་སྟོན་སྟངས་རེད། དོན་དངོས་སུ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་རེད། ལགས་རེད། ད་སྤྱིར་བཏང་གནས་ཚུལ་འདིའི་ཐོག་ལ་ད་གླེང་སློང་རེད་དེ་ང་ཚོས་དོ་སྣང་བྱེད་དགོས་ག་རེ་ཡོད་རེད་ཟེར་ན། ཚེས་པ་26ལ་ཡ་ཨ་ནི་ཧྲང་ཧའེ་ལ་ཡ་སྙིང་གི་ན་ཚ་ན་ཨ་ནི་མྱུར་སྐྱོབ་བྱས་ནས་མ་ཕན་པ་ལ་ཚེས་པ་27ནས་གྲོངས་སོང་ཟེར་ལབ་ཡོད། ད་གཞུང་འབྲེལ་གྱི་གསལ་བསྒྲགས་འདི། ད་རེས་འདིའི་ནང་ལ་ཡ་མཚན་གཅིག་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་ཡིན་ན། གནད་ཡོད་དཔོན་རིགས་གྲོངས་པའི་སྐབས་ལ་ཉི་མ་གཉིས་གསུམ་གཅིག་གི་རྗེས་ལ་དེ་བཞིན་ལམ་སང་དེ་འདྲ་བྱེད་ཀྱི་མ་རེད། བྱས་ན་ད་རེས་ལི་ཁེ་ཆང་ལམ་སང་བྱེད་ཡ་དེ་ག་རེ་ཡིན་ན་ཞེས་བསམ་པའི་ཡ་མཚན་པོ་རུ་གཅིག་བྱེད་ཀྱི་ཡོད་རེད། དེ་ནས་ད་གཙོ་བོ་དེ་ག་རེ་རེད་ཟེར་ན་ད་ལྟ་ཚང་མས་ད་ལྟ་ཁྱེད་རང་གསུངས་སོང་རེད། ད་ལི་ཁེ་ཆང་གྲོངས་ནས་མི་མང་གིས་མྱ་ངན་བྱེད་ཀྱི་ཡོད་རེད། ཨ་ནི་ཝེ་པོ་དང་དེ་འདྲ་ནང་ལ་མཆན་བརྒྱབ་ནས་ད་མི་དེ་གྲོངས་པའི་སྟབས་ཡག་ཤག་ལབ་ཀྱི་ཡོད་མ་རེད། དེ་ལ་ཡང་གདུང་སེམས་མཉམ་སྐྱེད་དང་དགའ་པོའི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་གྱི་ཡོད་རེད། དེ་བསྟན་གྱི་ཡོད་དུས་ད་རྒྱ་ནག་གི་འབྲེལ་ཡོད་དྲ་རྒྱའི་ཚན་པའི་ལས་ཁུངས་ཟེར་ནས་དེ་ཐད་ནས་སེམས་ཁྲལ་དེ་ག་རེ་ཡོད་རེད་ཟེར་ན། ད་དེ་གཅིག་བྱས་པ་ཡིན་ན་89སྤྱི་ཟླ་4པའི་ཚེས་15ལ་ཡ་ཧུའུ་ཡའོ་པང་སྐབས་དེ་དུས་དགོངས་པ་རྫོགས་པ་རེད་པ། དེའི་རྐྱེན་བྱས་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་89དྲུག་བཞིའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཟེར་བྱུང་བ་རེད་པ། འོ་དེ་འདྲ་ཡོང་གི་རེད་ཅེས་འདི་ཚོད་དཔག་བྱེད་ཀྱི་ཡོད། ད་འདི་ལ་ཡ་ང་རང་གིས་རྒྱུན་རིང་པོ་རྒྱ་ནག་གི་གནས་ཚུལ་ལ་བལྟས་བསྡད་པ་ལ་ཡང་དཔྱད་པ་བྱས་པ་ཡིན་ན་དེ་འདྲས་ཅིག་ཕལ་ཆེར་ཡོང་གི་རེད་བསམ་གྱི་མི་འདུག་དེ་བསམ་གྱི་མི་འདུག་ཟེར་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་ད་དུང་ཧུའུ་ཡའོ་པང་དང་ཀྲའོ་ཙི་ཡང་དེ་གས་དེ་རྒྱ་ནག་ནང་ལ་ཡང་གུ་ཡངས་པོ་ཞིག་བརྩི་གི་ཡོད་རེད། གུ་ཡངས་པོ་བརྩི་གི་ཡོད་རེད། མི་མང་གི་དགའ་མོས་ཆེན་པོ་ཡོད་རེད་དེ། ཡིན་ནའི་ལས་ཁོ་གཉིས་གཉིས་ཀྱི་གནས་བབ་དང་། སྐབས་དེའི་ད་89ཚོ་ལོ་30་40སྔོན་ལ་རེད་པ། དེའི་རྒྱ་ནག་གི་གནས་བབ་དང་ད་ལྟའི་རྒྱ་ནག་གི་གནས་བབ། ཁོ་གཉིས་གཉིས་ཀྱི་མང་ཚོགས་ནང་ཤུགས་རྐྱེན་དེ་ཁྱོན་འདྲ་གི་མ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ལི་ཁེ་ཆང་དེ་མང་ཚོགས་དང་ཉེ་བའི་རྣམ་པ་ཤུགས་ཆེན་པོ་ཡོད་རེད་དེ། དེ་འདྲས་ཅིག་གི་གནས་ཚུལ་དེ་ཡོང་གི་རེད་བསམ་གྱི་མི་འདུག་གཅིག་དེ་རེད། གཉིས་ནས་ག་རེ་ཟེར་ན་ཧུའུ་ཡའོ་པང་དང་ཁོ་གཉིས་གཉིས་འདི་ཕྱོགས་གཏོགས་རབ་དེ་ག་རེ་ཟེར་ན་ད་ལྟ་Prince Party Princeling ཟེར་དེ་རེད། ག་རེ་ཟེར་ན་འདི་རེད། རྒྱལ་སྲས་ཀྱི་ཚོགས་པ་དང་། རྒྱལ་སྲས་ཀྱི་ཚོགས་པ་ཟེར་དུས་དཔེར་ན་ཧུའུ་ཡའོ་པང་ར་ཆ་བཞག་ན་ཁོ་རང་གི་པཱ་ལགས་འདི་ཞེ་པོ་ཅིག་སྐད་གྲགས་ཆེན་པོ་བྱུང་ཡོད་རེད། འོ་འདི་འདྲ་ཡིན་དུས་སོ་སོའི་ཕ་མ་འདི་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་གསར་བརྗེའི་ནང་ལ་བྱས་རྗེས་རླབས་ཆེན་བཞག་མཁན་གྱི་བརྒྱུད་པ་འདི་ལ་རྒྱལ་སྲས་ཀྱི་ཚོགས་པ་ཟེར་གྱི་ཡོད་རེད། ད་ལི་ཁེ་ཆང་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འདི་རེད། ང་ཚོ་Youth League ཟེར་དེ་རེད། རྒྱ་ནག་དམར་ཤོག་གུང་གཞོན་སྡེ་ཚོགས། གུང་གཞོན་སྡེ་ཚོགས་ཟེར་དུས་རྒྱ་ནག་དམར་ཤོག་གི་གཞོན་ནུ་ཚོགས་པའི་ཁྱབ་ཁོངས་དུ་ཆགས་ཀྱི་ཡོད་རེད། ད་འདིའི་ནང་གི་ཚབ་མཚོན་མི་སྣ་གཙོ་བོ་འདི་ཧུའུ་ཅིན་ཐའོ་རེད། དེ་ནས་ལི་ཁེ་ཆང་རེད། དེ་ནས་ཝང་ཡང་རེད། དེ་ནས་གཅིག་དེ་སུ་རེད་ཟེར་ན་ཧུ་ཁྲུན་ཧྭ་རེད། ད་འདི་ཡིན་དུས་རྣམ་པ་ཚོ་འདུག་ཞེས་གཟིགས་པ་ཡིན་པ་ཡིན་ན། ད་ལི་ཁེ་ཆང་འདི་ནམ་རྒྱུན་མ་འཁྱུར་གོང་ལ་ཡ་མི་བདུན་གྱི་ནང་ནས་ལི་ཁེ་ཆང་དང་ཕྱོགས་གཅིག་ཡིན་པ་འདི་སུ་རེད་ཟེར་ན་ལི་ཁེ་ཆང་ཁོ་རང་དང་ཝང་ཡང་རེད། ད་ཡིན་ནའི་ཞི་ཅིན་ཕིང་གི་ལས་རྒྱུན་གསུམ་པའི་ནང་ལ་ཁོ་གཉིས་ཉར་བ་ཡིན་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་ལོ་68ལས་སླེབས་ཡོད་མ་རེད། 68ཡིན་ན་བསྡད་ན་འགྲིག་གི་ཡོད་རེད་དེ། ཁོ་གཉིས་གཉིས་ཆོ་མུ་མཐུད་བྱས་ཉར་ཡོད་མ་རེད། འདི་ཉར་མ་ཉར་དགོས་དུས་ལི་ཁེ་ཆང་བསམ་བློའི་ནང་ལོགས་ལ་ཨ་ནི་ཕྱོགས་གཏོགས་འདི་གུང་གཞོན་སྡེ་ཚོགས་བརྩི་གི་ཡོད་པའི་མི་འདི་གཉིས་གཉིས་འདི་ལི་ཁེ་ཆང་སེམས་ནང་ནས་རིན་ཐང་མེད་པ་དེ་གསལ་པོ་ཆགས། འདི་ཅང་ཉར་ཡོད་མ་རེད། ད་ད་ག་ནང་ད་དེ་ལས་ཁོ་ཚོའི་ཚབ་མཚོན་མི་སྣ་གཅིག་སུ་རེད་ཟེར་ན་ཧུའུ་ཅིན་ཐའོ་རེད། ཧུའུ་ཅིན་ཐའོ་གི་གནས་སྟངས་འདི་ནི་ཏང་གི་ཚོགས་ཆེན་20པ་ཚོགས་ཁང་རང་ནང་ནས་ཕྱི་ལོགས་བཏོན་པ་རེད་པ། དེའི་གནས་ཚུལ་འཛམ་བུ་གླིང་གིས་མཁྱེན་གྱི་ཡོད་རེད། ད་དེ་ནས་གཅིག་དེ་གནད་འགག་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་ཡིན་ན་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་ཟེར་མི་བདུན་བྱས། དེ་ནས་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཨུ་ཡོན་ཟེར་ཚོགས་མི་དེ་མི་25་ཡོད་རེད་ད་ལྟ་བར་དུ། ཡིན་ནའི་ད་ལྟའི་སྐབས་འདིར་མི་24ལས་ཡོད་མ་རེད། རྩ་བཞི་ལས་མེད་ཡག་རྒྱུ་མཚན་ག་རེ་རེད། ངས་ད་ལྟ་ཞུ་ཡག་གི་གུང་གཞོན་སྡེ་ཚོགས་ནང་གི་ཡིན་བསྡད་པའི་དྲག་གྲས་མི་སྣ་གཅིག་ཧུ་ཁྲུན་ཧྭ་ཟེར་དེ་ཚུར་བཏོན་པ་རེད། དེའི་ནང་ནས་འདི་བཏོན་ཙང་24ཆགས་རེད། དེ་ཡིན་དུས་ཧུ་ཅིན་ད་ལྟ་འདི་ཝང་ཡང་དང་ཁོང་ཚོའི་གྲས་འདི་གཅིག་བྱས་ན་མ་འོངས་པ་ལ་ཡང་སྲིད་བློན་ཆགས་ཀྱི་རེད་ཟེར་ཏང་གི་ཚོགས་ཆེན་20པའི་སྒང་མི་མང་པོས་ཚོད་དཔག་དེ་འདྲས་བྱས་ཡོད་རེད། ལོ་ཡ་ཆུང་ཆུང་རེད། ད་ཡིན་ནའི་ལས་དེའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གུང་གཞོན་སྡེ་ཚོགས་ཕྱོགས་འདི་ད་རྒྱ་ནག་ནང་ལ་ཧ་ལམ་མཇུག་སྒྲིལ་བའི་བཟོ་འདྲ་ཆགས། ད་ལི་ཁེ་ཆང་མི་མང་གིས་ཏིས་དགའ་པོ་ཡོད་རེད། ཨ་ནི་ཁོ་རང་གི་བསམ་བློ་རུ་དེ་ཏིས་བསྒྱུར་བཅོས་སྒོ་དབྱེ་བྱེད་དགོས། དེ་སང་ག་རེ་ཟེར་ན་ཁོ་རང་གི་གཏམ་བཤད་ནང་ལ་འབྲི་ཆུ་དང་རྨ་ཆུ་ཟེར་ལྟག་ལོག་རྒྱབ་བྱས་ཡོང་གི་མ་རེད། ང་ཚོས་བསྒྱུར་བཅོས་སྒོ་དབྱེ་མཐའ་གཅིག་ཏུ་འགྲོ་གི་རེད་ཟེར་ཡ་རེད་པ། འདི་ག་རེ་ཟེར་ན་ཞི་ཅིན་ཕིང་གིས་འགྲོ་གི་མི་འདུག་མདོག་མདོག་སྟངས་བསྟན་གྱི་ཡོད་རེད་པ། ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་དང་འབྲེལ་བའི་ཐོག་ལ་ཁོ་རང་ཉིད་ཀྱིས་ཡར་མར་མ་འཆང་ཡ་དེ་འདྲ་བྱུང་འདུག་པ། ཨ་ནི་ཞི་ཅིན་ཕིང་གིས་རྒྱ་ནག་མི་མང་འདི་ད་2020ཐམ་པ་ནས་ཨ་ནི་འབྱོར་འབྲིང་སྤྱི་ཚོགས་ལ་ཕྱིན་ནས་ད་དབུལ་ཕོངས་མེད་ཟེར་གྱི་ཡོད་རེད་པ། དེ་ལས་ལི་ཁེ་ཆང་ག་རེ་ཟེར། རྒྱ་ནག་མི་མང་དུང་ཕྱུར་14ནང་ནས་དུང་ཕྱུར་6གི་མི་ཟླ་རེའི་ཡོང་འབབ་འདི་ཨ་ནི་མི་མང་ཤོག་སྒོར་1000ཡིན། འདི་གྲོང་ཁྱེར་འབྲིང་གཅིག་ལ་ཆ་བཞག་ནས་ཟླ་བ་གཅིག་ཁང་གླ་ལེན་གྱི་མ་རེད་ཟེར་དུས། ད་དུང་ཕྱུར་6དེ་འདྲ་ཡིན་ན་ཚང་མ་ཕྱུག་པོ་ཆགས་མིན་པ་སྟོན་གྱི་ཡོད་རེད་པ། དེ་ལྟར་དེ་འདྲ་ཡིན་དུས་འདི་རེད། ད་དེ་འདྲའི་བསམ་བློ་བཏང་མཁན་མི་གཅིག་འདི་རྒས་ཡོལ་ཕྱིན་རྗེས་མ་འོངས་པ་ག་འདྲས་ཆགས་ཡོང་ཟེར་གི་ཟེར་གི་ལ། ད་ད་རེས་གློ་བུར་ཐོལ་རྒྱག་གྲོངས་པ་རེད་པ། བྱས་ཙང་འདི་ཡིན་དུས་དེ་གའི་གནས་ཚུལ་ལ་ཡང་བལྟས་པ་ཡིན་ན། ཨ་ནི་ད་ལྟ་BBCལ་སོགས་པའི་དཔྱད་པ་བྱས་ནས་མ་འོངས་པ་ལ་རྒྱ་ནག་འདི་འདྲས་ཡོང་གི་རེད་པས་ཟེར་ན། ང་རའི་ཚོད་དཔག་ལ་ད་ཕལ་ཆེར་ཡོང་མ་ཐུབ་པ་ཆགས་རེད། འདི་འདྲས། ད་འདི་སྙིང་རྩ་འགས་པ་ཟེར་ཡོང་དུས་སྤྱིར་བཏང་སྙིང་རྩ་འགས་པ་དེ་ཁོ་ཁྲག་ཤེད་མཐོ་པོ་ཅིག་གིས་ད་ཅིག་ཐོལ་རྒྱག་སྒོ་རྒྱག་ཤི་ནི་དེ་འདྲ་དེ་མང་པོ་ཡོང་གི་འདུག་ད་ཡིན་ནའི་ད་ལྟ་རྒྱ་ནག་གཞུང་འབྲེལ་གྱི་འགྲེལ་བཤད་དེ་དེ་རང་རེད་དེ་ཡོད་རེད། ད་དུང་སྐར་མ་གཅིག་ནང་ལོགས་ལ་སྡོམ་ཅིག་རྒྱག་རོགས་བྱས། ད་ད་ལྟ་ཡོང་བཞིན་པའི་རྒྱ་ནག་གི་གནས་ཚུལ་དེ་ཚོ་ལ་བལྟས་པ་ཡིན་ན། རྒྱ་ནག་གི་ཆབ་སྲིད་དེ་འོ་ཅིག་ག་རེ་ཡིན་ནའི་འགྱུར་བ་ཡོང་སྲིད་པ། ཐོལ་རྒྱག་སྒོ་རྒྱག་གནས་ཚུལ་ག་རེ་ཡིན་ན་ལྷག་སྲིད་པ་གི་དེ་འདྲའི་གི་ཅིག་བརྡ་སྟོན་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་པས། ད་ད་ལྟ་ཅིག་དེ་ཕྱི་ཕྱོགས་གཅིག་ནས་བལྟས་པ་ན་རྒྱ་ནག་དེ་གསལ་པོ་དང་བརྟན་པོ་ཞེ་པོ་ཅིག་རེད་བསྡད་ཀྱི་ཡོད་དེ། ཕྱོགས་གཉིས་ནས་བལྟས་ཡིན་ན་ག་རེ་ཡིན་ན་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ་ལ། སྐར་མ་གཅིག་ནང་ལོགས་ལ་སྡོམ་ཅིག་རྒྱག་རོགས་བྱེད། ད་འདི་ཆ་ཚང་སྡོམ་ཞུས་པ་ཡིན། ད་ལྟའི་རྒྱ་ནག་ཁྱོན་ཡོངས་ཀྱི་གནས་སྟངས་འདི་ད་ཕྱོགས་ཡོངས་ཀྱི་ཚུར་བསྡོམས་པ་ཡིན་ན་ཞེ་པོ་ཅིག་གི་ངེས་གཏན་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། ངེས་གཏན་མེད་པའི་གནས་སྟངས་ཟེར་དུས་མ་འོངས་པ་ལ་ད་ལྟ་འདུག་སེ་བལྟས་པ་ནི་ཞི་ཅིན་ཕིང་གིས་ཆ་ཚང་དབང་ཆ་ཟིན་བསྡད་ཡོད་རེད་དེ། ད་ཡིན་ནའི་ལས་ཉི་མ་གཅིག་དབང་ཆ་གཅིག་སྦོ་ལུག་པ་ཡིན་ན། ཨ་ནི་ད་ལྟའི་རྒྱ་ནག་གི་ད་རྦད་དེ་སྐད་གྲགས་ཆེ་བའི་མཁས་པ་དེ་ཚོས་ཚིག་གཉིས་ཅིག་ལབ་ཀྱི་ཡོད་རེད། ད་ལྟའི་རྒྱ་ནག་གི་གནས་སྟངས་འདི་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་བཀག་འབར་མདེལ་ལ་འཐམས་བྱས་གཉིད་ཁུག་བསྡད་པ་དེ་འདྲ་ཆགས་ཡོད་རེད། གཅིག་བྱས། གཉིས་ནས་ད་ལྟའི་རྒྱ་ནག་འདི་ག་རེ་ཟེར་ན་བྱེ་མའི་རི་བཟོ་འདྲ་ཅིག་རེད་ཟེར་ལབ་ཀྱི་ཡོད་རེད། ད་འདི་ཟེར་དུས་འདི་གཉིས་གཉིས་ཀྱི་དོན་དག་འདི་ད་ལམ་སང་ཚིག་འཁོར་ནས་ཧ་གོ་གི་རེད་པ། ག་རེ་ཟེར་གྱི་ཡོད་རེད་ཟེར་ན། དུས་བཀག་འབར་མདེལ་ལ་འཐམས་བྱས་ཉལ་བསྡད་ཡོད་ན། ཨ་ནི་འདི་གཅིག་འབར་བ་ཡིན་ན། ཨ་ནི་ག་དུས་འབར་མ་འབར་ཤེས་ཀྱི་མ་རེད། ཨ་ནི་བྱེ་མའི་རི་ཟེར་གཅིག་ལུས་པ་ཡིན་ན་རི་ལུས་པའི་ཐག་པས་མ་སྡོམ་ཟེར་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་རྒྱ་ནག་ནང་ཏན་ཏན་གྱི་མི་ཚོའི་བསམ་ཡུལ་ལས་འདས་པའི་འགྱུར་བ་ཅིག་ཡོང་གི་རེད་ཅེས་ད་ཚོད་དཔག་དེ་བྱེད་ཀྱི་ཡོད་རེད། ང་རང་ཡིན་ནའི་དེ་འདྲས་མཐོང་གི་ཡོད་རེད། ད་འདི་ག་དུས་ཡོང་གི་རེད་ལབ་ན་སུ་གཅིག་གིས་ཚོད་དཔག་དེ་ཁག་པོ་ཆགས་ཡོད། ལགས་སོ། ཐུགས་རྗེ་ཆེ། རྒྱ་ནག་ཐོག་གི་ཉམས་ཞིབ་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་དེ་ང་ཚོའི་གླེང་མོལ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། རྡོ་རྗེ་ལགས། ལགས།